རྒྱ་ཆེ་བའི་བོད་རིགས་ཚོ་ལ་འཚམས་འདྲི་ཞུ་ལ། གུས་པ་སྔ་དྲོ་གསན་མཁན་རྣམ་པ་ཚོ་ངའི་ཚེ་ནང་བཞིན་པ་དེ་ནས་ཕ་སྐད་གཙང་མའི་གླེང་སྟེགས་ངའི་བརྒྱུད་ལམ་དོན་དུ་སླར་ཡང་ཕེབས་པར་དགའ་བསུ་ཞུ། དེ་རིང་གཟའ་ལྷག་པ་སོང་ཙང་ལྷག་དཀར་ཟེར་ཞུ་ཡ་ཡིན། ད་ལྷག་དཀར་དང་སྟབས་བསྟུན་བྱས་དེ་རིང་རྣམ་པ་ཚོ་ལ་ཡ། ཡང་ང་རང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ། མ་དག་རྒྱུན་འབྱམས་སུ་ཕྱིན་པའི་ཐ་སྙད་ཅིག་ངོ་སྤྲོད་ཞུ་རྒྱུ་ཡིན། ད་ཐ་སྙད་དེ་འདྲ་བོ་ཆ་མཚོན་པ་ཡིན་ན་བཙན་བྱོལ་ཙམ་མ་ཡིན་པ། ད་ཅིག་བོད་དབུས་ཕྱོགས་ལ་ཡིན་པ་ཡིན་ནའི་དར་ཁྱབ་ཞེ་དྲག་ཕྱིན་བསྡད་པའི་ཐ་སྙད་དེ་འདྲ་ཞིག་རེད། སོང་ཙང་ཐ་སྙད་དེ་ག་རེ་ཞུས་པ་ཡིན་ན། ད་ང་རང་ཚོའི་རྒྱུན་དུ་འཚོ་བའི་ཁྲོད་ནང་ལ་ཡ་བེད་སྤྱོད་བཏང་བཞིན་པའི་ཐ་སྙད་ཅིག་རེད། ད་དེ་ག་རེ་ཞུས་པ་ཡིན་ན། ཁ་ལག་ལ་ཤ་ཡོད་ཀྱོག་དགོས་མེད་ཀྱོག་དགོས། དུག་ལོག་ཚོན་ཁྲ་ཡོད་ཀྱོག་དགོས་མེད་ཀྱོག་དགོས། དུག་ལོག་ཕུ་ཐུང་ཡོད་ཀྱོག་དགོས་མེད་ཀྱོག་དགོས་ཟེར། ཀྱོག་ཀྱོག་ཀྱོག་བེད་སྤྱོད་བཏང་གི་ཡོད་རེད། ང་རང་ཚོ་ད་སློབ་གྲྭ་ཁག་ལ་ཡིན་པ་ཡིན་ནའི་བེད་སྤྱོད་བཏང་གི་ཡོད་རེད། ད་ནང་བཞིན་ད་ཅིག་ལས་ཀྱི་སྣེ་མོ་བ་ཚོ་གཞུང་ཞབས་པ་ཁོང་རྣམ་ཚོ་ཡིན་ནའི་ད་ཅིག་ཀྱོག་ཀྱོག་བེད་སྤྱོད་བཏང་གི་འདུག་ཨོ་ད་ནང་བཞིན་ད་བརྡ་སྤྲོད་སྨྲ་བ་ཁོང་རྣམ་པ་ཚོ་ཡིན་པ་ཡིན་ནའི་ད་དེ་ཀྱོག་ཀྱོག་ཟེར་བའི་ཞེ་དྲག་བེད་སྤྱོད་བཏང་གི་གནང་གི་འདུག་སོང་ཙང་ད་ཀྱོག་ཟེར་བ་དེ་བོད་སྐད་གཙང་མ་ཅིག་ཆགས་ཡོད་མ་རེད། སོང་ཙང་དེ་འདྲ་བོ་ཆ་མཚོན་པ་ཡིན་ན་སྒྲ་ཟུར་ཆགས་བཞག་པ་དེ་འདྲས་ཅིག་རེད། ག་བ་ནས་ཆགས་པ་རེད་ཟེར་ན་འདི་བོད་པའི་སྐད་རེད། ནེ་པ་ལི་སྐད། ད་ནེ་པ་ལི་སྐད་ཀྱི་འགྲོས་རེད། དཔེ་ཆ་བཞག་པ་ཡིན་ན། ད་ངས་ནེ་པ་ལི་སྐད་དེ་བོད་སྐད་ལ་ཁ་ཐུག་བསྒྱུར་གྱི་ཡིན་ད་རེད་བ། དཔེ་ཆ་བཞག་པ་ཡིན་ན། खानामा मासु भएको चाहियो कि नभएको चाहियो? ཁ་ལག་ལ་ཤ་ཡོད་ཀྱོག་དགོས་དང་མེད་ཀྱོག་དགོས། कपडामा रङ भएको चाहियो कि नभएको चाहियो? དུག་ལོག་ལ་ཚོན་ཁྲ་ཡོད་ཀྱོག་དགོས་དང་མེད་ཀྱོག་དགོས། हात खुट्टा नभएको, ལག་པ་རྐང་པ་མེད་ཀྱོག་སོང་ཙང་དེ་ལ་ཡ་ཀོ་ཀོ་ཟེར་བའི་ཚིག་འདི་སྒྲ་ཟུར་ཆགས་བྱས་ཀྱོག་ཆགས་པ་རེད། ད་བྱས་ན། བོད་སྐད་གཙང་མའི་ཐོག་ནས་ག་འདྲས་བེད་སྤྱོད་བཏང་དགོས་རེད་ཟེར་བ་ཡིན་ན། པ་དང་པ་གང་རུང་སྦྱར་དགོས་ཀྱི་རེད། ལག་པ་ཡོད་པ། ལག་པ་ཡོད་པའི་མི། རྐང་ལག་ཡོད་པའི་མི། ཁ་ལག་ལ་ཤ་ཡོད་པ་དགོས་མེད་པ་དགོས། ཟེར་བྱས་འདུག་སེ་བེད་སྤྱོད་བཏང་གནང་དགོས་རེད། སོང་ཙང་། དེ་རིང་བརྙན་ཐུང་འདི་བརྒྱུད་ནས་རྣམ་པ་ཚོས་ཕལ་ཆེར་ད་མཁྱེན་ཡོད་ཀྱི་རེད། སོང་ཙང་། ད་ནས་བཟུང་བྱས་ད་རྣམ་པ་ཚོས་ག་རེ་མཁྱེན་པ་རེད་ཟེར་ན། ཀྱོག་ཟེར་བའི་ཚིག་དེ་བོད་སྐད་མིན་པ་ཅིག་རྣམ་པ་ཚོས་མཁྱེན་པ་རེད། སོང་ཙང་། རེ་བ་ལ་ཡ་རྣམ་པ་ཚོས་ད། ད་ནས་བཟུང་བྱས་རྣམ་པ་ཚོས་ཀྱོག་བྱས་བྱས་བེད་སྤྱོད་བཏང་མ་གནང་བ་བྱས། ད་དེ་ལ་པ་དང་པ་གང་རུང་འདུག་སེ་བེད་སྤྱོད་བཏང་གནང་རོགས་གནང་ཞུ་ཡ་ཡིན། རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། ཇུ་ལེ་ཇ་ཧོ།